ང་ཚོ་ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། ཁྱེད་རང་ཚོ་ང་ངོ་ཤེས་ཀྱི་འདུག་ཨ། ཨོ། ད་དེ་རིང་ང་ཚོ་ཨ་ནི་འཛིན་གྲྭ་གཉིས་པའི་སློབ་ཚན་འགོ་བཙུགས་ཡིན་ད། དེ་རིང་ནས་བྱས་ང་ཚོ་མུ་མཐུད་ནས་འཛིན་གྲྭ་གཉིས་པའི་སློབ་ཚན་དེ་ག་སྦྱང་གི་ཡིན་ད། ཡིན་སོང་ཨ། བྱས་ཙང་ད་རེས་སློབ་ཚན་དང་པོ་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་ལ་ཡ་མིང་ཚིག་ཁ་ཤས་ཤིག་ལབ་ཡག་ཡོད་རེད། མིང་ཚིག་དེ་གས་དེ་ཨ་ནི་རིགས་མ་འདྲ་སྣ་ཁ་གསུམ་ཡོད་རེད་བ། འོ་དེ་གས་དེ་ལ་ཡ་ཨ་ནི་རེ་རེ་བྱས་འགྲེལ་བཤད་རྒྱག་གི་ཡིན། སློབ་ཚན་ཁོ་རའི་མིང་ལ་ག་རེ་ཟེར་རེད་ཟེར་ན། རིགས་མཐུན་ཐ་སྙད། རིགས་མཐུན་པ་ལབ་ན། ཨ་ནི་རིགས་གཅིག་པ་ཡིན་པ་ཟེར་བ་རེད། མཐུན་པ་ལབ་ན་གཅིག་པ་རེད་བ། རིགས་གཅིག་པ་ཡིན་པའི་མིང་ཚིག་དེ་འདྲ་མར་ལབ་པ་ཡིན། དང་པོ་དེ་ལ་ཡ་རིགས་ག་རེ་མཐུན་གྱི་རེད། ཚོན་ཁྲའི་སྒོ་ནས་རིགས་མཐུན་ཡག་ཡིན་སོང་ཨ། འདི་བྱས་རྗེས་ད་རེས་དང་པོ་དེ་ཚོན་མདོག་སྐོར་ལ་ལབ་པ་ཡིན་ད། ཚོན་མདོག་སྐོར་ལ་སློབ་ཚན་དང་པོ་བ། ཚོན་མདོག་ཚོན་མདོག་ནང་ལོགས་ནས་ད་རེས་ག་རེ་ལབ་པ་ཡིན་པ། སྔོན་ལ་སྔོན་པོ་ལབ་པ་ཡིན་ད། ཚོས་གཞི་སྔོན་པོ་ཧ་གོ་རེད་བ། དེ་ངའི་སྟོད་ཐུང་དེ་སྔོན་པོ་རེད་བ། སྔོ་ནག་རེད་བ། ཨོ། གནམ་སྔོན་པོ་ཟེར་གི་བ། ཨོ་དེ་སྔོན་པོ། ད་འདི་ནང་ལ་ཡང་སློབ་ཚན་ནང་ལོགས་ལ་གཟིགས་ཨ། ཡི་གེ་སློབ་ཚན་ལ་ག་རེ་ཡོད་རེད། གཡུ་སྔོན་པོ། གཡུ་སྔོན་པོ། མོ་ཊ་སྔོན་པོ། མོ་ཊ་སྔོན་པོ། སའི་གོ་ལ་སྔོན་པོ། སའི་གོ་ལ་སྔོན་པོ། འོ་ཡ། སྔོན་པོའི་རིགས་རེད་བ། ད་ག་ནང་བཞིན་སྔོན་པོ་མང་པོ་ཡོད་རེད་བ། ད་ད་ལྟ་དེ་པར་རའི་ནང་ལ་ཡ་ཨ་ནི་ཡོད་པ་དེ་གས་ཁྱེད་རང་ཚོ་འགྲེལ་བཤད་རྒྱག་བྱས། གཉིས་པ་དེ་ལ་ག་རེ་ཡོད་རེད། ཚོས་གཞི་སེར་པོ། ཚོས་གཞི་སེར་པོ་ནོ། ད་སེར་པོ་དེ་ལ་ཡ་ག་རེ་ཡོད་རེད། ཉི་མ་མེ་ཏོག་སེར་པོ། ཉི་མ་མེ་ཏོག་སེར་པོ། གསེར་སེར་པོ། གསེར་སེར་པོ། མ་རྨོས་ལོ་ཏོག་སེར་པོ། མ་རྨོས་ལོ་ཏོག་སེར་པོ། འོ་ཡ། སེར་པོའི་སློབ་ཚན་འདི་ག་འདུག་ཚར་སོང་ཨ། འདིའི་རྗེས་ལ་ག་རེ་རེད། ད་དཀར་པོ། ཚོན་མདོག་ནང་ནས་གལ་ཆེ་ཤོས་གཅིག་དཀར་པོ་རེད་བ། དཀར་པོ་འདི་མེད་ག་ད་རེད་དོ། བྱས་ཙང་དཀར་པོ་ག་རེ་ཡོད་རེད། ད་དཀར་པོ་ཕལ་ཆེར་མང་ཆེ་གིས་ཤེས་ཀྱི་རེད་བ། ང་ཚོའི་དེ་སོ་དཀར་པོ་ཡིན་པ། འོ་དེ་ནང་བཞིན་ད་དེ་རིང་ག་རེ་ལབ་ཀྱི་རེད། དཀར་པོ་དེ་ལ་ག་རེ་ཡོད་རེད་ཟེར་ན། འོ་མ་དཀར་པོ། འོ་མ་དཀར་པོ། དུང་དཀར་པོ། དུང་དཀར་པོ། རྟ་དཀར་པོ། རྟ་དཀར་པོ། དེ་ག་བ་དེ་འདྲ་བྱས་རེད་བ། ད་དེ་རྗེས་ལ་ག་རེ་ཡོད་རེད། དམར་པོ། དམར་པོ་ལབ་ར། དམར་པོ། ད་དམར་པོ་ཁ་ཤས་ཡོད་བ། ཁོ་ཚོས་དམར་པོ། གདོང་པ་དམར་པོ་དེ་འདྲ་ཡོད་བ། འོ་ད་དེ་ལ་ཡ་ག་རེ་ཡོད་རེད། དང་པོ་དེ་ལ་རྒྱ་སེ་མེ་ཏོག་དམར་པོ། རྒྱ་སེ་མེ་ཏོག་དམར་པོ། པར་ཆས་དམར་པོ། པར་ཆས་དམར་པོ། བྱུ་རུ་དམར་པོ། བྱུ་རུ་དམར་པོ། འོ་ཡ། དམར་པོའི་རིགས་དེ་འདྲ་བྱས། འདི་ནས་ག་རེ་ཡོད་རེད། ནག་པོ། ནག་པོ་ལ་ག་རེ་ཡོད་རེད། དོམ་ནག་པོ། དོམ་ནག་པོ། གླང་གོག་ནག་པོ། གླང་གོག་ནག་པོ། ཕོ་རོག་ནག་པོ། ཕོ་རོག་ནག་པོ། འོ་ཡ། ནག་པོའི་རིགས་དེ་ཚར་སོང་ཨ། ད་དེའི་རྗེས་ལ་ག་རེ་ཡོད་རེད། ཨ་ནི་ལྗང་ཁུ། ལྗང་ཁུ། སྤྱིར་བཏང་ལྗང་ཁུ་ལ་དགའ་པོ་ཞེ་དྲག་ཡོད་རེད་བ། མི་མང་པོ་རེད་བ། འོ་ད་ལྗང་ཁུའི་རིགས་ལ་ཡ་ག་རེ་ཡོད་རེད་ཟེར་ན། ཡི་གེ་གཟིགས་ཨ། པར་ནང་གཟིགས་ཨ། ཤིང་སྡོང་ལྗང་ཁུ། ཤིང་སྡོང་ལྗང་ཁུ། སྤང་ཐང་ལྗང་ཁུ། སྤང་ཐང་ལྗང་ཁུ། སྲན་མ་ལྗང་ཁུ། སྲན་མ་ལྗང་ཁུ། འོ་ཡ། འདྲ་བྱས་ལྗང་ཁུའི་རིགས་དེ་གཅིག་ཚར་སོང་ཨ། ད་ལྗང་ཁུའི་རིགས་ཚར་བྱས། ད་དེ་ནས་ག་རེ་ཡོད་རེད། ཟིང་སྐྱ། ཡིག་པར་ལ་གཟིགས་ན་ཨ། ཟིང་སྐྱ། ཨོ། ཟིང་སྐྱ། ཕྱེ་མ་ལེབ། ཟིང་སྐྱ། ཕྱེ་མ་ལེབ། ཟིང་སྐྱ། མེ་ཏོག་པད་མ། ཟིང་སྐྱ། མེ་ཏོག་པད་མ། ཟིང་སྐྱ། ལྷམ། ཟིང་སྐྱ། ལྷམ། ཟིང་སྐྱ། འོ་ཡ། ཟིང་སྐྱའི་རིགས་དེ་ཚར་སོང་ཨ། ད་དེ་ནས་ག་རེ་ཡོད་རེད། མུ་མེན། མུ་མེན་གྱི་རིགས། ལ་ཁུག་མུ་མེན། ལ་ཁུག་མུ་མེན། སྟོད་ཐུང་མུ་མེན། སྟོད་ཐུང་མུ་མེན། ལྷམ་ཡུ་རིང་མུ་མེན། ལྷམ་ཡུ་རིང་། མུ་མེན། ཨོ་ཡ། མུ་མེན་གྱི་རིགས་དེ་ཚར་སོང་ཨ། ད་དེ་ནས་ག་རེ་ཡོད་རེད། སྔོན་པོའི་ནང་ལོགས་ནས་སྔོན་པོ་ཁ་དཀར་དེ་ལ་ཡང་མིང་ལ་ག་རེ་ཟེར་རེད། སྔོ་དཀར་ཟེར་གྱི་ཡོད་རེད་ད། ཡིན་རྒྱུ་རིགས་སྔོན་པོ་བྱས། སྔོན་པོ་ལས་ཏོག་ཙམ་ཁ་དཀར་ཡོད་ཙང་སྔོ་དཀར། འོ་འདི་ལབ་དུས་ད་ཚོན་གཉིས་འདྲེས་པའི་རིགས་དེ་རེད། སྔོ་དཀར། སྔོན་པོ་དང་དཀར་པོ་འདྲེས་ན། སྔོན་པོའི་ནང་ལ་དཀར་པོ་ཏོག་ཙམ་འདྲེས་ན་སྔོ་དཀར་ཆགས་རེད་བ། འོ་འདི་ད་སྔོ་དཀར་ལ་ག་རེ་ཡོད་རེད། སྔོ་དཀར་ལ་འདྲ་མ་འདྲ་མང་པོ་ཡོད་རེད་བ། ཡོད་ཡ། ཡིན་ནའི་དེ་ང་ཚོའི་པར་ནང་ལ་ག་རེ་ཡོད་རེད། ལྒང་ཕུག་སྔོ་དཀར། ལྒང་ཕུག་སྔོ་དཀར། ཞྭ་མོ། སྔོ་དཀར། ཞྭ་མོ། སྔོ་དཀར། ཁང་པ། སྔོ་དཀར། ཁང་པ། སྔོ་དཀར། འོ་ཡ། སྔོ་དཀར་འདུག་ཚར་སོང་ཨ། ད་ད་ག་ནང་བཞིན་ད་ཅི་ཉལ་ལྗང་གུ་སྦྱངས་མིན་པ། ལྗང་གུའི་ནང་ལོགས་ལ་ཡང་སེར་པོ་ཏོག་ཙམ་འདྲེས་སོང་ན་ལྗང་སེར་ཟེར་ཆགས་པ། ལྗང་སེར། རེད་བ། ལྗང་སེར་གྱི་རིགས་ལ་ཡང་ག་རེ་ཡོད་རེད་ཞུས་པ་ཡིན་ན། ཡི་གེ་རི་མོ་ལ་གཟིགས་ཨ། ཀུ་ཤུ། ལྗང་སེར། ཀུ་ཤུ། ལྗང་སེར། རྒུན་འབྲུམ། ལྗང་སེར། རྒུན་འབྲུམ། ལྗང་སེར། སྤོ་ལོ། ལྗང་སེར། སྤོ་ལོ། ལྗང་སེར། འོ་ཡ། འདུག་བྱས་ལྗང་གུའི་རིགས་དེ་ག་ལྗང་སེར་གྱི་རིགས་དེ་ཚར་སོང་ཨ། ད་འདི་ཚར་དུས་ཙམ་པ་ག་རེ་ཡོད་རེད། དམར་སྨུག་དམར་སྨུག་ཨོ་དམར་སྨུག་རེད། དམར་མོ། དམར་མོའི་ནང་ལ་ནག་པོ་འདྲེས་ཡིན་དུས་ཏོག་ཙམ་དམར་མོ་དེ་ཁ་ནག་པོར་ཆགས་དུས་དམར་སྨུག་རེད་བ། ཨོ་དེ་དམར་སྨུག་རེད་ལ་དུས་རྒྱུན་ང་ཚོས་བེད་སྤྱོད་མང་པོ་གནང་ཡག་ག་རེ་ཡོད་རེད། ཙོང་། དམར་སྨུག་ཙོང་ལ་སྣ་ཁ་གཉིས་ཡོད་རེད་ད། ཙོང་ལྗང་གུ་གཅིག་ཡོད་རེད་བ། ཕ་བོང་རིན་གོང་ཆེ་བ་ཙོང་། ཨོ་ད་ད་ལྟའི་ཙོང་དེ་ཙོང་རྡོག་རྡོག་དེ་རེད་ད། ཙོང་རྡོག་རྡོག་དེ། ཙོང་རྡོག་རྡོག་ཚང་མ་ལོ་དམར་སྨུག་ཡིན་པ། བྱས་ཙང་ཙོང་དམར་སྨུག་ཙོང་དམར་སྨུག་སེའུ་དམར་སྨུག་སེའུ་དམར་སྨུག་ཁལ་ཤོ་དམར་སྨུག་ཁལ་ཤོ་དམར་སྨུག་ཡིན་སོང་ཨ། ད་ད་ལྟ་ཨ་ནི་ཚོན་མདོག་གི་སློབ་ཚན་དེ་གའི་འོག་དེ་འདྲས་ཟེར། ཡིན་སོང་ཨ། ད་ཚོན་མདོག་གི་སློབ་ཚན་དེ་གའི་དེ་ང་ཚོ་ཤེས་སོང་ཨ། ཚོན་མདོག་གི་རིགས་ཁ་ཤས་ཤིག་སྦྱངས་པ་ཡིན་པ། འདི་གས་དེ་རྗེས་མ་ནས་ཁྱེད་རང་ཚོ་ཨ་ནི་ཚོན་མདོག་གི་རིགས་དེ་ཚོ་བོད་ནང་དུ་ཡི་གེ་ཅན་ལ་ཡ་ག་རེ་གཟིགས་པ་དེ་ནང་བཞིན་གྱི་ཞལ་ནས་མར་བོད་སྐད་ཀྱི་ཐོག་ནས་ཁ་མདོག་འདི་ཨ་ནི་ཐ་སྙད་དེ་མར་གསུང་ཐུབ་ཡ་དེ་འབད་བརྩོན་གནང་དགོས། ད་དེ་གལ་ཆེན་པོ་རེད། མཁྱེན་སོང་ཨ། འོ་འདུག་བྱས་ད་ལྟ་སློབ་ཚན་འདི་འདྲས་ཅིག་བཞག་ང་ཚོ་མཉམ་དུ་ལ་ཡ་དེ་ཚིག་ཅིག་ཡོད། འདི་མར་སྐྱོར་གྱི་རེད་ད། གདངས་མཁྱེན་གྱི་ཡོད་ན་གཞུག་གུ་ལ་འདི་གདངས་ཀྱི་སྒང་ནས་བཏང་ཆོག་རེད་བ། སྔོན་ལ་ང་ཚོ་ཚིག་དེ་མར་སྐྱོར་གྱི་རེད་ད། མཁྱེན་སོང་ངས། གླུ་གཞས། སྔོ་སེར་དཀར་དམར་ནག་པོ་དང་། ལྗང་ཁུ་ཟིང་སྐྱ་མུ་མེན་དང་། སྨུག་པོ་རྐྱང་པའི་ཚོན་མདོག་ཡིན། སྔོ་དཀར་ལྗང་སེར་དམར་སྨུག་སོགས། བརྗོད་ཚུལ་གཉིས་འདུས་ཚོན་མདོག་ཡིན། ཚོན་གཉིས་ཡང་ཡང་སྤེལ་མ་དང་། ཡང་ན་གཉིས་ལས་མང་བ་ན། ཚོན་ཁྲའམ་ཁྲ་ཁྲ་ཞེས་ཟེར་རོ། འོ་ཡ། ད་སློབ་ཚན་དེ་དེ་འདྲས་ཡིན་པ་བྱས། ཨ་ནི་ང་ཚོ་འདིའི་བར་དེ་བར་གསེང་ཐུང་ཐུང་ཅིག་བཞག་བར་གསེང་དེ་ཚར་གྱི་རེད་བ། ཡང་ང་ཚོ་མུ་མཐུད་ནས་སློབ་ཚན་ད་གའི་སྦྱོང་ཚན་དེ་གའི་དེ་འགྲོ་གི་ཡིན་ད། ཡིན་ཟེར། ཕྱེ་མ་ལེབ་རྩེ། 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 དཀར་ལ་པོ། ཕྱེ་མ་ལེབ་རྩེ། དམར་ལ་པོ། ཕྱེ་མ་ལེབ་རྩེ། སེར་ལ་པོ། ཕྱེ་ཡ་མ་ལ་ལེབ་ལ་རྩེ་ཡ། ཕྱེ་མ་ལེབ་རྩེ་ཁ་དོག་མང་ངེ། ང་ཚོ་ཕྱེ་མ་ལེབ་རྩེ་བཞིན། ཁྱོད་ཀྱི་སྣ་ཚོགས་ཁྲ་ལམ་ལམ། ཁྲ་ལམ་ལམ་ཡ། ཕྱེ་མ་ལེབ་རྩེ། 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 མེ་ཏོག་འདྲ། མེ་ཏོག་གནམ་ལ་འཕུར་བ་འདྲ། ཕྱེ་མ་ལེབ་རྩེ་ལྷུང་ལྷུང་འཕུར། ཕྱེ་ཡ་མ་ལ་ལེབ་ལ་རྩེ་ཡ། ལྷུང་ལྷུང་འཕུར་ནས་གྲོ་ཁ་རྩེ་ཡ། ང་ཚོ་ཕྱེ་མ་ལེབ་རྩེ་བཞིན། གཏམ་རྒྱུད་གྲོ་ཁ་ཁྱུག་ཁྱུག་འཁྲབ། ཁྱུག་ཁྱུག་འཁྲབ་ཡ། འོ་ཡ་སློབ་ཕྲུག་ཚོ་ད་བར་གསེང་ཚར་སོང་ཨ། ད་ང་ཚོ་ཡང་མུ་མཐུད་ནས་སློབ་ཚན་འདིའི་སྦྱོང་ཚན་འདི་ག་དེ་འགྲོ་གི་ཡིན་ད། ཨ་ནི་དེ་སློབ་དེབ་མར་གཟིགས་ཤོག་ཨ། འོ་ཡ། ད་སྦྱོང་ཚན་དང་པོ། ཚོན་མདོག་སོ་སོའི་མིང་འོག་ཏུ་བྲིས་ཞེས་བྱས་ཏེ་ཚོན་མདོག་བསྟན་འདུག་ཨ། ཨ་ནི་ལྗང་གུ་དཀར་པོ་དམར་མོ་སྔོན་པོ་ཞེས་འདུག་ཨ། འོ་འདིའི་མིང་སོ་སོ་འདུག་བྲིས་ཡ་རེད། འདི་ནང་བཞིན་འདིའི་འོག་དེ་འདུག་ཅེས་བྲིས་ཡ་བྱས། གང་དེ་ཚོན་མདོག་འདུག་ཨ། འདིའི་འོག་དེ་བྲིས་ཡ་བྱས། དེ་གའི་མུ་མཐུད་དེ་འོག་དེ་ཅིག་ཐིག་ཅིག་འཐེན་བྱས་འདུག་ཨ། འདིའི་ནང་ལོགས་ལ་ཚོན་མདོག་སོ་སོའི་མིང་འདི་གའི་བྲིས་ཡ་རེད་ད། འོ་དེ་འདྲས་བྱས་བྱས་སྦྱོང་ཚན་དང་པོ་ཚར་བྱས། འོ་ཡ་ད་སྦྱོང་ཚན་གཉིས་པ། དཔེ་བསྟན་པ་བཞིན་བྲི་རྒྱུ་ལབ། ད་དེ་དཔེ་ཞིག་བསྟན་ཡོད། དཔེ་བསྟན་པ་ནང་བཞིན་བྲིས། ག་འདྲས་ཟེར་རེད་ཟེར་ན་འདི་གས་དེ་འདུག་བྱས་མ། དཔེར་ན་ཆ་བཞག་ན་དེའི་འོག་དེ་དཔེ་མཚོན་ག་འདྲས་བསྟན་འདུག་ཟེར་ན། ཟིང་སྐྱ་ནི་ཨང་ཀི་བཞི་པ་རེད། ལྗང་གུའི་སྔོན་ལ་འདུག་ཅེས་བྲིས་འདུག་ཨ། འདི་ནང་བཞིན་ཁྱེད་རང་གིས་ཨ་ནི་དེ་ག་རེ་ག་རེ་འདུག་འདི་ག་པར་འདུག་འདི་ཨང་ཀི་ག་ཚད་རེད། འདིའི་རྒྱབ་ལ་ག་རེ་འདུག་ཡང་འདི་ཨང་ཀི་འདིའི་ཚོན་མདོག་ག་རེ་རེད། འདི་ཨང་ཀི་ག་རེའི་རྒྱབ་ལ་འདུག་འདི་ཨང་ཀི་ག་ཚད་རེད། འོ་དེ་འདྲས་བྱས་བྱས་ཚང་མ་ལོ་འདིའི་འོག་དེ་མར་ཐིག་ནང་དེ་མར་འདུག་བྱས་བྲིས་ཡ་རེད་ད། ད་དེ་ནས་སྦྱོང་ཚན་གསུམ་པ། གཤམ་གྱི་ཚོན་མདོག་སོ་སོའི་མིང་ཤོད། ད་འདི་གའི་མིང་ཤོད་ཟེར་བ་ཁྱེད་རང་གི་ངག་ནས་བཤད་ཡ་དམིགས་བསལ་གལ་ཡོད་མ་རེད་བ། ག་རེ་བྱེད་དགོས་རེད་ཟེར་འདི་མདའ་རྩེ་ཞིག་འཐེན་འདུག་ཨ། མདའ་རྩེ་དེའི་ནང་ལོགས་ལ་ཡ་ཨ་ནི་ཚོན་མདོག་སོ་སོ་ག་རེ་ཡིན་མིན་དེ་མིང་བྲིས་ཡ་རེད། ཤེས་སོང་ཨ། མིང་འདི་གས་བྲིས་ཡ་རེད། འོ་ད་སེར་པོ་ཡིན་ན་སེར་པོ། དམར་མོ་ཡིན་ན་དམར་མོ། ལྗང་གུ་ཡིན་ན་ལྗང་གུ། ག་རེ་ཡིན་པ་དེ་གས་དེ་མདའ་རྩེ་དེ་མདུན་དེ་བྲིས་ཡ་བྱས། ད་འདིའི་རྗེས་དེ་ལ་བཞི་པ། ཚན་ཆུང་གཉིས་པའི་དབྱིབས་རྣམས་ཚོན་མདོག་གང་ཡིན་མིན་ངོས་བཟུང་ལབ་སོང་ཨ། འོ་ད། སྦྱོང་ཚན་བཞི་པ་དེ་ག་རེ་དམིགས་བསལ་གྱི་སྦྱོང་ཚན་རེད། ཨ་རེ་ཚན་ཆུང་ཟེར་ན་ཚན་པ་ཆུང་བ། ད་སློབ་ཚན་དེ་ལ་ཡ་ཚན་པ་ཆུང་བ་གསུམ་ལ་བགོ་བཤའ་བརྒྱབ་བྱས་ལབ་རེད་བ། ཚན་པ་ཆུང་བ་དང་པོ་དེ་ད་ལྟ་སྦྱངས་ཚར་བ། ད་ཚན་པ་ཆུང་བ་གཉིས་པ་དེ་ད་ལྟ་སྦྱང་རྒྱུ་རེད། ཚན་པ་ཆུང་བ་གཉིས་པ་དེ་ད་ལྟ་སྦྱང་རྒྱུ་རེད། ཡིན་ནའི་ལས་ཚན་པ་ཆུང་བ་དེ་ད་ལྟ་སྦྱང་ཡོང་དུས་ཙམ་པ་ཁྱེད་རང་གི་བསམ་བློའི་ནང་ལ་ག་རེ་བྱེད་དགོས་རེད་ཟེར་ན། དབྱིབས་ཚན་པ་ཆུང་བ་གཉིས་པ་དེ་དབྱིབས་ལབ་དགོས་རེད་བ། དབྱིབས་དེ་མ་སྦྱངས་གོང་ལ་ཡང་ཁྱེད་རང་གིས་འདུག་མཐོང་བ་དང་ག་རེ་མཐོང་གི་རེད། སྦྱངས་ཚར་བའི་སློབ་ཚན་དེ་སེམས་ལ་ཡོད་རེད་བ། བྱས་ཙང་དབྱིབས་དེ་གས་ཀྱི་ཚོན་མདོག་དེ་མཐོང་གི་རེད། སྔོན་ལ་ཡང་ཚོན་མདོག་ག་རེ་ག་རེ་ཡིན་མིན་དེ་ཁྱེད་རང་གིས་ལམ་སང་ངོས་བཟུང་འདུག་གས་ལྟ་ཡ་ཡིན་ད། ངོས་བཟུང་ཐུབ་འདུག་གས་ལྟ་ཡ་ཡིན་ད། འོ་དེ་སྦྱོང་ཚན་ཨ་ནི་བཞི་པ་དེ་བྱས། འདི་གཅིག་ཚར་སོང་ཨ།